ཡིག་སྦྱང་མཁན་གྱི་སློབ་མ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེའི་སྔོན་ལ་ང་ཚོ་ག་རེ་ཁྲིད་པ་རེད། རྗེས་འཇུག་10་དེ་སྔོན་ལ་ཁྲིད་པ་རེད་བ། ད་དེའི་རྗེས་ལ་སྔོན་འཇུག་ལྔ། སྔོན་ཟེར་དུས་ཙམ་པ་སྔོན་ལ་འཇུག་པ། རྗེས་འཇུག་ལབ་དུས་རྗེས་ལ་འཇུག་པ། ཡི་གེ་མིང་གཞི་དེ་དཀྱིལ་ལ་བཞག་སྔོན་ལ་འཇུག་པ་ཟེར་དུས་སྔོན་ལ་འཇུག་ཡ། རྗེས་ལ་འཇུག་པ་ཟེར་དུས་རྗེས་འཇུག་གི་རྗེས་ལ་འཇུག་ཡ་དེ་རེད་བ། ད་ད་ཅི་དེའི་སྔོན་གྱི་སློབ་ཚན་དེ་ལ་ཡ་རྗེས་འཇུག་ཟེར་དུས་ཙམ་པ་མིང་གཞིའི་ཡི་གེ་རྗེས་ལ་ཡི་གེ་རེ་རེ་འཇུག་བྱས་སྒྲ་ལོག་ཡོང་གི་འདུག་བ། ད་ད་ལྟ་སྔོན་འཇུག་ཟེར་དུས་ཙམ་པ་ལ་ཡ་ག་རེ་ཡོད་རེད་ཟེར་ན། ཡང་མིང་གཞིའི་ཡི་གེ་དེ་སྔོན་ལ་ཡ་ཡི་གེ་རེ་འཇུག་གི་རེད། འོ་འདི་ད་ལྟ་མར་ཁྲིད་ཀྱི་ཡིན། སྔོན་འཇུག་ཡི་གེ་ག་ཚོད་ཡོད་རེད་ཟེར་ན་ཡི་གེ་ལྔ། ལྔ་ཡོད་རེད། སྔོན་འཇུག་ལྔ། སྔོན་འཇུག་ལྔ་དེ་ཡི་གེ་ག་རེ་ག་རེ་རེད་ཟེར་ན་མིན་ན། ག། ད། བ། མ། འ། ཞེས་ཡི་གེ་དེ། ཡི་གེ་ལྔ་དེ་གས་དེ་སྔོན་འཇུག་མིང་གཞིའི་ཡི་གེ་སྔོན་ལ་འཇུག་པ། སྔོན་ལ་འཇུག་པ་ཡང་བྱས་ཙང་སྔོན་འཇུག་ཟེར་ལབ་རེད། ད་དེ་འཇུག་སྟངས་ཀྱི་དཔེར་བརྗོད་ཞུས་པ་ཡིན་ན། དང་པོ་དེ་ལ་ཡང་། ད་དེ། འདི་ཡང་འཇུག་ས་དང་མ་འཇུག་ས་ཡོད་རེད། རང་ཉིད་ཀྱི་སྡེ་པ། ཀ་སེང་སྡེ་པ་ཡོད་པ། སྡེ་པ་དེ་ག་རེ་སྡེ་པའི་ནང་རེད་ཟེར་ན། ཀ་བའི་ཀ་སྡེའི་ནང་རེད་པ། ཀ་ཁ་ག་ང་དེ་ག་ལེ་འདུག་བ། དེ་ཡིན་དུས་རང་ཉིད་ཀྱི་སྡེ་པ་དང་འཕྲད་ན་འཇུག་གི་མ་རེད། དེ་གས་དེ་ཡི་གེ་ག་པར་འཇུག་གི་རེད་ཟེར་ན། འཇུག་སའི་ཡི་གེ་ཨ་ནི་ག་རེ་ཡོད་རེད་ཟེར་ན། རང་ཉིད་ཀྱི་སྡེ་པ་གཅིག་པ་ཡིན་ན་འཇུག་གི་མ་རེད། དེ་དང་པོ་དེ་ལ་སེམས་ལ་བཞག་ན། དེ་རང་ཉིད་ཀྱི་སྡེ་པ་གཅིག་པ་ཡིན་པ་འཇུག་གི་མེད་ན་ག་པར་འཇུག་གི་མ་རེད། ཀ། ཁ། ག། ང་། དེ་གས་ལ་འཇུག་གི་མེད་ཅེས། དང་པོ་ནས་དེ་གས་དེ་ཡོད་མ་རེད། ད་ཕྱིས་ཚར་ད། དེ་གས་མེད་སོང་། དང་པོ་ནས་དེ་གས་ལ་འཇུག་གི་མ་རེད་ས་རེད། མ་འཇུག་པ་དང་པོ་གཏན་འཁེལ་བ་དེ་གས་དེ་མ་འཇུག་པ་དེ་རེད། ད་འོ་ན་འཇུག་གི་ཡོད་ན་ག་པར་འཇུག་གི་རེད། རང་ཉིད་ཀྱི་སྡེ་པ་མིན་པའི་གཞན་པ་སྡེ་པ་འཇུག་གི་རེད། གཞན་པ་སྡེ་པའི་ཡི་གེ་ཆ་ཚང་ལ་འཇུག་གི་རེད་པས། འཇུག་གི་མ་རེད། ད་འཇུག་པའི་དཔེར་བརྗོད་དེ་གས་སྔོན་ལ་མར་བཤད་ཀྱི་ཡིན་ན། དང་པོ་དེ་ལ་ག་པར་འཇུག་གི་རེད། ག་དེ་ཡིན་ན། དང་པོ་འཇུག་ས་དེ་ཅ་ལ་འཇུག་གི་རེད། ཅ། ད་ཅ་ལ་འཇུག་དུས་ཙམ་པ་ལ་ཡ། ཨ་ནི་ང་རང་ཚོས་ག་ཟེར། ག་འོག་ཅ་ཞེས་ལབ་རེད་པ། ད་བོད་ཡིག་ནང་ལ་ཡ། ཡི་གེ་འདུག་བཅུག་གོ་བྱས་པའི་ཡི་གེ་བོད་ཡིག་ནང་ལ་བྲིས་སྲོལ་ཡོད་མ་རེད། ངས་སོང་ང་བྲིས་སྲོལ་ཡོད་མ་རེད། དེ་ཡིན་དུས་སྔོན་འཇུག་དེ་བྲིས་ཚར་སོང་ན། མིང་གཞི་ཞིག་བྲིས་དུས་ཙམ་པ་ཡང་མེད་ན། འདིའི་རྒྱབ་ལོགས་འདིའི་སྒང་དེ་ལ་ཡ་དབྱངས་གཅིག་དགོས་རེད། དབྱངས་གལ་སྲིད་མེད་པ་ཡིན་ན་འདིའི་སྒང་ལ་ཡིན་ནའི་འོག་ལ་ཡིན་ནའི་དབྱངས་མེད་ཡིན་དགོས་རེད། དབྱངས་གང་རུང་ཅིག་མེད་པ་ཡིན་ན་ཡང་མེད་ན་དེ་ལ་རྗེས་འཇུག་དགོས་རེད། རེད་པ། རྗེས་འཇུག་རྩ་བ་ནས་མེད་ན་རྗེས་འཇུག་ག་རེ་ཆགས་རེད། རྗེས་འཇུག་འ་ཆགས་རེད། ད་འདི་སེམས་ལ་བཞག་རེད། དེ་གནད་འགག་རེད་པ། ད་འདི་ཡིན་དུས་ཙམ་པ་ག་འོག་ཅ་བྱས་དེ་ལ་ཡ་རྗེས་འཇུག་མེད་པ་ཡིན་ན་ཨ་ནི། འདི་རྒྱག་པ་ད། འདི་རྗེས་འཇུག་དང་པོ་ནས་ཡོད་ཡོད་རེད་པ། བྱས་ཙང་ག་འོག་ཅ་ཅ། ཅ་ཟེར་བ་སྒྲ་ཁོ་ད་ག་དེ་ག་འོག་ཅ་ཅ་ཟེར་བ། ད་ག་ནང་བཞིན་གྱི་ད་གལ་སྲིད་དེ་ལ་ཡ་དེ་ཡིན་ན་ཡང་དེའི་མདུན་དེ་ལ་ཡ་གི་གུ་ཅིག་ཡོད་པ་ཆགས་འདུག་གི་གུ་ཅིག་ཟེར་བ། ག་འོག་ཅ་གི་གུ་ཅི་ཟེར་བ་ན་འགྲིག་ཡོད། དེ་ལབ་ན་འགྲིག་པ་ག་རེ་ཟེར་ན་དེ་དབྱངས་མེད་ཟེར་བ་དེ་རྗེས་འཇུག་མེད་འདུག་ཟེར་འགྲིག་ཡོད། དེ་འགྲོ་སྟངས་གཅིག་རེད། ད་གཞན་པ་གལ་སྲིད་དེ་དབྱངས་དེ་མེད་པ་ཡིན་ན། ད་ག་པར་ཆགས་རེད། ག་འོག་ཅ་ག་ཅག་ཡང་མིན་ན་ག་འོག་ཅ་ལ་ཅལ། རྗེས་འཇུག་དེ་ཡིན་གཅིག་མིན་གཅིག་དགོས། ཡང་ཚོ་རྗེས་འཇུག་མེད་བྱས་སྔོན་འཇུག་བྱས་མིང་གཞི་ཁ་ཚང་སྔོན་འཇུག་དང་མིང་གཞི་གཅིག་པོ་བྱས་པའི་ཡི་གེ་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། བོད་ཡིག་ནང་བྲིས་སྲོལ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ཡང་ཚོ་ད་འདི་འདྲ་བོ་བྱས་བྱས་ཨ་ནི་སྔོན་འཇུག་འདི་གས་དཔེར་ན་ག་འདྲས་རྒྱག་གི་རེད་ཟེར་ན། ད་ངས་དེ་དཔེ་མཚོན་ལྟ་བུ་ཞུས་པ་ཡིན་ན། རེད་པ། དཔེ་མཚོན་ལྟ་བུ་ཞུས་པ་ཡིན་ན། ག་དང་པོ་ག་བྱས་ག་འོག་རེད་པ། ད་ཉ་མེད་ག་ས་ཅ་མེད་པའི་ཅ་ཆ་ཇ་ཉ། ད་ཉ་ལ་འགྲོ་གི་རེད། ཉ། ག་འོག་ཨ་ནི་གི་གུ་ཞིག་ཡང་མེད་ན། རེད་པ། ཨ་ནི་དེ་ལ་ཡ་ས་བྱས་ན། གཉིས། གཉིས་ལབ་སོང་ན་ང་རང་དེ་ཨང་ཀི་གཉིས་རེད་པ། ཨང་ཀི་གཉིས། ཨང་ཀི་གཉིས་དེ་ཡི་གེ་རྐང་བྲིས་དུས་གཉིས་རེད་པ། བོད་པའི་ཨང་ཀི་གཉིས་བྲིས་ན་འདི་འདྲས་ཟེར་བ། འོ་ཡ། གཉིས། གཅིག་གཉིས་ཟེར་ནས་གཉིས་དེ་རེད་པ། འདུག་སེ་བྱས་འགྲོ་རེད། དེ་གཅིག་བྱས། ད་ད་ག་ནང་བཞིན་གྱི་ད་དེ། ད་དེ་འགྲོ་ཙང་རང་གི་སྡེ་མ་རེད་པ། ད་ཀ་ཁ་ག་ང་རང་གི་སྡེ་མེད་ཙང་ཀ་ཁ་ག་ང་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ། འདུག་བྱས་དེ་ན་ནས་ཀ་ལ་བརྒྱབ། ད་འོག་ཀ་བྱས། ད་འདི་གཅིག་པོ་བྱས་ན། ད་འོག་ཀ་བྱས་ལོ་ཡི་གེ་བྲིས་ཡག་ལུགས་སྲོལ་མེད་ཙང་ད་གལ་སྲིད་འདི་འདིར་ཡ་འ་ཅིག་བརྒྱབ་ཡིན་ན། འདུག་བརྒྱབ་ཡིན་ན། ད་འོག་ཀ་འ་ཀའ། དཀའ་ལས་ཁག་པོའི་དཀའ། དཀའ་ལས་ཁག་པོ་བྱུང་སོང་ཟེར་དཀའ། རེད་བ། དཀའ་ངལ། འོ་དེའི་དཀའ་དེ་འགྲོ་རེད་བ། བ་དེ་བྱས། ད་བ་ལ་ཆ་བཞག་གི་ཡིན་ན། བ་དེ་རང་ཉིད་ཀྱི་སྡེ་ལ་འགྲོ་གི་མ་རེད་ཟེར་དུས་བ་དེ་སྡེ་པ་ག་རེ། སྡེ་པ་བཞི་པ་པ་དེ་རེད་བ། པ་ཕ་བ་མ། པ་ཕ་བ་མ་ལ་ཡ་སྔོན་འཇུག་བ་བརྒྱབ་པ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་དེ་གཉིས་གཉིས་ནས་མེད་པ། དེ་གཉིས་གཉིས་ནི་འགྲོ་གི་རེད་བ། ད་འདི་ལ་འགྲོ་མ་འདི་ལ་འགྲོ་གི་ཡོད་རེད། ཡིན་ནའི་ལས་ད་དེ་གཉིས་གཉིས་མ་ཡིན་པ་གཞན་པ་ཅིག་ལ་རྒྱག་གི་ཡིན་ན། བ་འོག་ དེ་ལ་ཡང་གལ་སྲིད་འདུག་བྱས་བཞག་པ་ཡིན་ན། བ་འོག་ལབ་གི་མ་རེད་བ། བ་འོག་ལབ་གི་མ་རེད། ག་རེ་ཟེར་ན་བ་ག་བག། བ་དེ་མིང་གཞི་ཆགས་ད། ད་ད་ལྟ་བ་དེ་སྔོན་འཇུག་སྒང་བྲིས་དུས་ཙམ་པ་ལ་ཡང་འདུག་བྲིས་སྲོལ་ཡོད་མ་རེད། སྔོན་འཇུག་སྒང་འདི་འདྲས་ཟེར་གྱི་བྲིས་སྲོལ་མེད་དུས་ག་རེ་བྱ་དགོས་རེད། ཡང་མེད་ན་འདིའི་ཀ་འདི་ལ་ཡང་ན་རོ་བྱེད། བ་འོག་ག་ན་རོ་བགོ། བགོ་བཤའ་བརྒྱབ་པ། ང་ཚོ་བགོ་བཤའ་བརྒྱབ་ཡོད་པ། ཅ་ལག་རྡོག་རྡོག་བག་ལེབ་གཅིག་ཡོད་ན་བག་ལེབ་ཕྱེད་ཀ་ཕྱེད་ཀ་བགོ་བཤའ་བརྒྱབ། འོ་དེ་བགོ་བཤའ་བརྒྱབ་བགོ། རེད་བ། བ་འོག་ག་ན་རོ་བགོ། རེད་བ། ད་མ་ལ། མ། ད་གཞན་པ་ག་རེ་ཡོད་རེད། འདུག་བྲིས་པ་ཡིན་ན། འདུག་བྲིས་པ་ཡིན་ན། མ་བྱ་ཅེས་ཡི་གེ་ཀློག་ཤེས་མ་རེད་བ། བོད་ཡིག་སྒང་འདི་བྲིས་སྲོལ་ཡོད་མ་རེད་བ། འདི་བྲིས་སྲོལ་མེད་དུས་ཙམ་པ་ལ་ག་རེ་བྱེད་དགོས་རེད། ཡང་མེད་ན། འདི། སྒང་ལ་ཡ་འདི་ཛ་ཡིན་པ་བྱས་འདི་ལ་ན་རོ་བརྒྱབ། ཡང་མེད་ན་ད་ག་རང་ལ་བཞག་གི་ཡིན་ན་འདི་ལ་ལ་ཅིག་བརྒྱབ། འདུག་སེ་ལ་ཅིག་རྒྱག་གི་ཡིན་ན། ང་ཅག་རེད། མ་འོག་བྱ་ལ་བྱལ། མ་འོག་བྱ་དེ་མ་དེ། མ་སྔོན་འཇུག་གི་བྱ་དེ་བྱ་ཆགས་བྱ། སྒྲ་དེ་བསྒྱུར་བྱས་མ་འོག་བྱ་ཟེར་བྱ་ཆགས་རེད། མ་འོག་བྱ་ལ་མཇལ། མཇལ། ཕ་མ་མཇལ་སོང་། གྲོགས་པོ་མཇལ་སོང་། བླ་མ་མཇལ་སོང་ཟེར་གྱི་འོ་དེ་མཇལ། ཐུག་པའི་དོན་དག་རེད་བ། ཞེ་ས་མཇལ། འོ་དེ་ལ་འགྲོ་བ། ད་ད་ག་ནང་བཞིན་གྱི་འ། འ་འོག་འདུག་བྱས། འ་འོག་བྲིས་ཚར་སོང་ན། ད་འ་དེ་ལ་ཡང་སོ་སོའི་སྡེ་པ་ག་རེ་དེ་གའི་རྩ་བ་ཉིད་འགྲོ་གི་མ་རེད་བ། ད་འདིའི་ནང་ལོགས་ནས་ཡི་གེ་མ་འགྲོ་མཁན་མང་པོ་ཅིག་ཡོད་བྱས། ད་འདིའི་ནང་ལོགས་ནས་ག་རེ་འགྲོ་གི་རེད། ཡི་གེ་ཁ། འ་འོག་ཁ་ཞེས་བྲིས་སྲོལ་ཡོད་མ་རེད་བ། འ་འོག་ཁ་དེ་ལ་ཡང་མེད་ན། རྒྱབ་ལོགས་དེར་རྗེས་འཇུག་ཅིག་དགོས་རེད། ཡང་མེད་ན་དབྱངས་ཅིག་དགོས་རེད། ཡང་མེད་ན་དབྱངས་དང་རྗེས་འཇུག་མཉམ་དུ་དགོས་རེད་བ། ད་དེ་ཡིན་དུས་ཙམ་པ་ལ་འདི་ལ་ཡང་འ་འོག་ཁ་ན་རོ། ཁོ་བྱས་རྗེས་འཇུག་ར་བརྒྱབ། རྗེས་འཇུག་ར་བརྒྱབ། འ་འོག་ཁ་ན་རོ་ཁོ་ར་འཁོར། འཁོར། འཁོར་ལོ་འཁོར་བའི་འཁོར། དེ་འདྲས་འགྲོ་གི་རེད་བ། འོ་དེ་འདྲ་བོ་ཅིག་བྱས། ད་སྔོན་འཇུག་གི་རྒྱབ་སྟངས། སྔོན་འཇུག་ག་ག། སྔོན་འཇུག་ད། སྔོན་འཇུག་བ། སྔོན་འཇུག་མ། སྔོན་འཇུག་འ་ཞེས་ཏེ། སྔོན་འཇུག་གི་རྒྱབ་སྟངས་དེ་འདྲས་འདྲ་བོ་བྱས། ད་དེ་མང་པོ་ཞིག་ད་རྒྱག་ཡག་ཡོད་རེད། ད་དེ་ཡིན་དུས་ཨ་ལས་ད་རེས་རོབ་ཙམ་ཅིག་ངོ་སྤྲོད་བྱེད་ཡག་ཆེད་དུ་དེ་འདྲས་ཀྱི་དཔེ་བརྗོད་དེ་འདྲས་རེ་ཅིག་བརྒྱབ། ད་དེའི་ནང་ནས་གནད་འགག་ཅིག་ག་རེ་ཤེས་དགོས་རེད་ཟེར་ན། གཅིག་ནས་སྔོན་འཇུག་དེ་རང་ཉིད་ཀྱི་སྡེ་དང་འཕྲད་པ་ཡིན་ན་རྩ་བ་ཉིད་ནས་འཇུག་གི་མ་རེད། དང་པོ་དེ་ལ་དེ་བྱས། ད་སྔོན་འཇུག་རང་ཉིད་ཀྱི་སྡེ་མ་ཡིན་པའི་གཞན་པ་ཚང་མ་ལ་འཇུག་གི་རེད་པས་ཟེར་ན་དེ་ཡང་འཇུག་གི་མ་རེད། དེ་མ་འཇུག་ཡག་དེ་ག་ལེ་ག་ལེ་འགྲེལ་བཤད་རྒྱག་བྱས། དང་པོ་དེ་ལ་ག་རེ་ཐུགས་ལ་བཞག་དགོས་རེད་ཟེར་ན། སོ་སོའི་སྡེ་ཚན་གཅིག་པ་སླེབས་སོང་ན་འཇུག་གི་མ་རེད། དེ་སེམས་ལ་གཅིག་བཞག་གཉིས་པ་དེ་ལ་ག་རེ་བཞག་དགོས་ཟེར་ན། སྔོན་འཇུག་དང་མིང་གཞི་གཅིག་པོ་བྲིས་བྱས་བཞག་ན་འགྲིག་གི་རེད་ཟེར་ན་དེ་འགྲིག་གི་མ་རེད། ཡང་མེད་ན་དེ་ལ་དབྱངས་ཅིག་དགོས་རེད། ཡང་མེད་ན་དེ་ལ་རྗེས་འཇུག་ཅིག་དགོས་རེད། དེ་མེད་ན་སྔོན་འཇུག་དང་མིང་གཞི་གཅིག་པོ་བྱས་པའི་ཡི་གེ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ་འདི་ཐག་བཅད། དེ་གཉིས་གཉིས་དེ་ཐག་བཅད་ཡག་གི་ཚིག་གཉིས་དེ་ཡིན་གཅིག་མིན་གཅིག་ངག་བྱས། འདི་རིང་སློབ་ཚན་བ་དེ་ཡིན། ཞུ་བ་བྱས།